རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་ནང་བོད་རྒྱལ་ཡོངས་གཞུང་མང་ཚོགས་ཆེན་དང་པོ་དེ་ཚོགས་ནས་ཉི་མ་གསུམ་པ་དེ་འཁོར་དེ་བཞིན་ག་ནི་ཉི་མ་གཉིས་ཀྱི་ཚོགས་འདུ་གི་བརྒྱུད་རིམ་ནང་ཚོགས་ཆུང་བརྒྱད་ལ་བགོ་བཤའ་བརྒྱབ་ནས་ཨ་ནི་བཙན་བྱོལ་སྤྱི་ཚོགས་ཀྱི་ཆབ་སྲིད་རེད། ཨ་ནི་དམངས་གཙོ་གི་འཕེལ་རིམ་སྐོར་ལ་ཅིག་ཚོགས་ཆུང་བརྒྱད་ཆ་ནང་སྤྱི་ཚོགས་ཀྱི་ཐོག་ནས་བགྲོ་གླེང་དེ་འདྲའི་གནང་ནས་ཕྱོགས་བསྡོམས་ཅིག་བྱས་ཚར་ལ། ད་དེ་རིང་ཉི་མ་གསུམ་པ་དེ་འགྲོ་ཤོད་བ་ར། ཉི་མ་གསུམ་པ་དེ་ལ་ཚོགས་ཆུང་བརྒྱད་ཆ་ནང་ཅིག་སོ་སོ་གི་ཆེད་ལས་དང་བྱ་བ་ལ་རིམ་པའི་གི་ཐོག་ནས་གྲོས་བསྡུར་དེ་གནང་དེ་ཞིག་ག་ནས་ངའི་རྒྱབ་ལ་ཡོད་བཞིན་པའི་གི་ད་སོ་ཚོགས་ཆུང་དེ་བསྐྱར་པ་དུ་ཆགས་འགྲོ་ཞིག་ག་ནས་འདི་ནང་ལོགས་ན་སུ་ཆ་བཞག་ན་ཅིག་དུས་དང་རྣམ་པ་ཀུན་ཏུ་བོད་དོན་ཐོག་ལ་དོ་སྣང་བྱས་ཅིག་ཨ་ནི་ལས་འགུལ་བ་མཁས་དབང་དེ་འདྲའི་གི་རིགས་མང་པོ་ཞིག་གི་དེ་ནང་མཉམ་ཞུགས་གནང་བསྡད་ཤག་དེ་ནང་བཞིན་ཕྱི་རྒྱལ་ལ་ཡོད་པའི་གི་ད་ཁ་ཐོར་བོད་མི་གི་ནང་ནས་ཅིག་ཡང་བོད་རིགས་ཚོགས་པ་རེད། བོད་རིགས་སྤྱི་མཐུན་ཚོགས་པ་ལ་སོགས་པའི་དེ་འདྲའི་གི་ཚོགས་བཅར་བ་ཁག་ཅིག་གི་འདི་ནང་འདུག་དེ་ནང་བཞིན་ཅིག་བཙན་བྱོལ་སྤྱི་ཚོགས་ནང་གཞུང་འབྲེལ་མེད་པའི་གི་ཚོགས་པ་ཆེ་ཁག་མང་པོ་ཞིག་ཡོད་རེད། དེ་ནི་དཔེར་ན་ཅིག་གཞོན་ནུ་རེད། དགུ་13་རེད། བུད་མེད་ལ་སོགས་པའི་ཚོགས་པ་དེ་མང་པོ་ཞིག་ཡོད་རེད། འདི་ཚོ་གི་ཅིག་འཐུས་མི་ཁག་ཅིག་ཡང་འདི་ནང་འདུག་ན་ད། ད་ལྟའི་གི་ཆ་ལ་ཅིག་འདི་ནང་གྲོས་བསྡུར་གནང་ཡག་གི་བརྗོད་གཞི་དང་ཆ་ཆགས་དེ་ཞིག་གི་ཟེར་ན་ཅིག་བོད་དོན་དྲིལ་བསྒྲགས་རེད། དེ་ནང་བཞིན་རྒྱ་བལ་འབྲུག་གསུམ་ཕུད་པའི་ཁ་ཐོར་བོད་མི་གི་གནས་ཚུལ་དེ་ཅི་འདྲ་ཆགས་ཀྱི་ཡོད་མེད་ཐོག་ལ་གྲོས་བསྡུར་དེ་གནང་དེ་བཞིན་ག་ནས་ད་ཅིག་ད་དེ་རིང་ནང་ནས་ག་ལ་གང་འཚམ་འགྲོ་ཚར་སོང་ན་དེ་ཨ་ནི་ཚོགས་བཅར་བ་ལ་ཡང་ཅིག་སྒེར་གི་ད་རེས་གི་ཚོགས་འདུ་དེ་གི་བརྒྱུད་རིམ་ནས་ཅིག་བསམ་ཚུལ་ག་རེ་ག་རེ་ན་ཞུ་གི་ཡོད་མེད་ཐོག་ལ་ཁག་ཅིག་ལ་ད་བཅར་འདྲི་ཞུ་གི་ཡིན། ཡོ་རོབ་སྤྱི་འཐུས་བསོད་ནམས་ཕུན་ཚོགས་མཆོག་ད་ལྟ་དེ་ལ་ཚོགས་ཆུང་དེ་གི་ཚོགས་གཙོ་ཡིན་པའི་གནས་ཚུལ་ཅིག་འདུག་ལ། ད་རེས་འདི་ནས་གྲོས་བསྡུར་བྱས་ཏེ་ཅིག་བོད་དོན་དྲིལ་བསྒྲགས་རེད། དེ་ནང་བཞིན་ད་རྒྱ་བལ་འབྲུག་གསུམ་ཕུད་པའི་ཁ་ཐོར་བོད་མི་གི་གནས་སྟངས་ག་འདྲ་ཡིན་མིན་ཐོག་ལ་གྲོས་བསྡུར་གནང་བསྡད་ཡིན། ད་ནི་ད་ལྟ་བར་ལ་གྲོས་བསྡུར་དེ་གི་ནང་ད་ཅིག་བརྗོད་གཞི་གཙོ་བོ་ག་རེ་ཆགས་འདུག་ཨ་ནི་ཅིག་ཕྱོགས་ག་བ་རུ་ཞིག་གྲོས་བསྡུར་དེ་ངོ་སྤྲོད་སྐར་མ་གཅིག་ཙམ་གནང་རོགས་གནང་ཞུ་ཡིན། འདི་ད་ལྟ་ང་ཚོ་ལས་རིམ་གཞི་བཟུང་བྱས་ས་དང་ཁ་སང་ཚེས་པ་6་གི་ཉིན་མོ་འདི་ཆབ་སྲིད་སྐོར་བགྲོ་གླེང་བྱས་པ་རེད། ཆབ་སྲིད་སྐོར་དེ་ད་མང་ཆེ་ཅིག་གི་ད་ལྟའི་གི་ག་རེ་གཞུང་གི་ཕྱག་ལས་གནང་ཡག་དེའི་གི་ཐོག་དེ་ལ་བོད་དོན་རྒྱབ་སྐྱོར་ད་ག་ལ་ནུས་པ་ཆེ་རུ་འདོན་ཡག་ལྷག་པར་དུ་ད་ལྟ་བོད་གཞུང་ནས་བཙན་བྱོལ་གཞུང་ནས་དེ་གནང་གི་ཡོད་རེད། དེ་གས་ལ་ད་ང་ཚོ་མི་མང་ངོས་ནས་ཞབས་འདེགས་ག་འདྲས་ཅིག་ཞུ་དགོས་འདུག་བས། དེ་འདྲས་ཀྱི་དོན་ཚན་ཁག་ཅིག་གི་ང་ཚོ་ཚིག་ཐོ་ཅིག་བཀོད་བཞག་ཡོད་རེད། ཁ་སང་ང་ཚོ་དམངས་གཙོ་འཕེལ་རྒྱས་ནང་ལ་དེ་བྱས་རེད། དམངས་གཙོ་འཕེལ་རྒྱས་དེ་ད་སྐྱབས་མགོན་རིན་པོ་ཆེ་གིས་60་ཐམ་པ་ནས་མང་གཙོའི་གི་ལམ་སྲོལ་དེ་ཨ་ནི་60་ཐམ་པ་ལ་རྩ་ཁྲིམས་ཟིན་བྲིས་རིན་པོ་ཆེ་དེ་བྱས། དེའི་རྗེས་ནས་ཨ་ནི་དེ་ལ་ཕར་ཉམས་མྱོང་ཅིག་བསགས་ནས་ད་1991་ནས་བཅའ་ཁྲིམས་གཏན་འབེབས་གནང་བའི་རྗེས་དེ་ནས་ད་དམངས་གཙོའི་འཕེལ་རིམ་ག་འདྲས་ཆགས་ཡོད་མེད་དེ་གའི་སྐོར་ལ་ང་ཚོ་དེ་བྱས། ལྷག་པར་དུ་ད་མི་མང་གི་ནང་ལ་ཨ་ནི་དམངས་གཙོའི་གི་ཁེ་དབང་ཐོབ་ཐང་ལེན་དགོས་པ་གང་ཞིག་ལ་འགན་དེ་སྒྲུབ་དགོས་ཡག་གི་དེའི་གི་གོ་རྟོགས་དེ་ཕར་སྤེལ་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་འདི་ཆགས་བསྡད་ཡོད། ད་དེ་རིང་དང་སང་ཉིན་ང་ཚོ་དེ་བརྗོད་བྱ་གཙོ་བོ་དེ་ཚོགས་ཆུང་སོ་སོ་ལ་དམིགས་སུ་བཀར་བའི་བརྗོད་བྱ་རེད། ང་ཚོ་བོད་དོན་དྲིལ་བསྒྲགས་དང་ཡང་ཁ་ཐོར་ལ་གནས་པའི་ཟེར་དུས་ཙམ་པ་ལ་ད་རྒྱ་གར་བལ་ཡུལ་དབུས་པའི་ཨ་ནི་ནུབ་ཕྱོགས་དང་ཤར་ཕྱོགས་ཀྱི་བོད་མི་ཚང་མའི་གི་ད་སྐུ་ཚབ་དེ་ཕེབས་བསྡད་ཡོད་རེད། དེའི་གི་ཐོག་དེ་ནས་ང་ཚོ་བརྗོད་བྱ་དེ་ད་ད་ལྟ་བར་དུ་བོད་དོན་དྲིལ་བསྒྲགས་དེ་བོད་གཞུང་གིས་གནང་བ་དེ་གས་ལ་ཡར་རྒྱས་ག་འདྲ་བཏང་བ་རེད། བོད་གཞུང་གིས་དྲིལ་བསྒྲགས་གནང་ཕྱོགས་དེ་གས་ཀྱི་ཐོག་ནས་ཨ་ནི་རྒྱུ་ཆ་འདི་ང་ཚོ་ས་གནས་བོད་རིགས་ཚོ་གི་ཁུངས་སོ་སོ་ལ་བོད་དོན་བདེན་མཐའ་གསལ་ཐབས་ལ་བེད་སྤྱོད་དང་ཁྱབ་བསྒྲགས་ག་འདྲ་བྱེད་ཐུབ་ཀྱི་ཡོད་མེད་དེའི་སྐོར་ལ་ང་ཚོ་གྲོས་བསྡུར་བྱེད་ཀྱི་ཡོད། འདི་དམིགས་བསལ་ཚོགས་ཆེན་ཐེངས་དང་པོ་དེ་ཐོག་ལ་ཡ་གཅིག་གི་གཞུང་མང་གི་དམིགས་བསལ་ཚོགས་ཆེན་ཐེངས་དང་པོ་དེ་ཐོག་ལ་དངོས་གནས་ད་ལྟ་ལྷག་པར་དུ་ང་ཚོ་ད་ལྟ་སྡེ་ཚན་གཅིག་བོད་དོན་དྲིལ་བསྒྲགས་རེད། ལྷག་པར་དུ་རྒྱ་བལ་འབྲུག་གསུམ་ཕུད་པའི་གི་ཨ་ནི་གཅིག་བོད་རིགས་ཚོའི་གི་གནས་སྟངས་ཀྱི་སྐོར་གཅིག་ང་ཚོ་འབྲེལ་བ་ཆགས་འདུག་དེ་ཐོག་ལ་འདུག་བཀའ་མོལ་གནང་དུས་གང་ལ་ཞེ་དྲག་གི་ཨ་ནི་ང་ཚོ་དངོས་གནས་གཅིག་བཙན་བྱོལ་བོད་གཞུང་གི་ཐོག་ལ་ཡིན་པ་ཡིན་ནའི་ཨ་ནི་གཅིག་ད་སྙན་སེང་ཞུ་དགོས་ཡ་དེ་གས་དེ་གཞུང་གི་ཐོག་ནས་ཡིན་པ་ཡིན་ནའི་ཕྱག་ལས་གནང་སྟངས་ཀྱི་སྐོར་དང་། ཨ་ནི་སོ་སོ་མི་མང་གི་ངོས་ནས་ཡིན་པ་ཡིན་ནའི་སོ་སོའི་ཨ་ནི་གཅིག་སྡེ་ཚན་སོ་སོའི་གི་ངོས་ནས་ཡིན་ནའི་ཕྱག་ལས་གནང་སྟངས་ཀྱི་ཐོག་ལ་ཡ་ཞེ་དྲག་གི་ཐུགས་ཕན་གསོས་ཐུབ་པའི་གི་ཨ་ནི་ལག་ལེན་བསྟར་ཐུབ་པའི་གི་ཨ་ནི་དགོངས་འཆར་མང་པོ་ཅིག་འདུག་ཅིག་ཕེབས་སོང་། དཔེར་ན་རྒྱ་ནག་གཞུང་དང་ཨ་ནི་གཅིག་འབྲེལ་བ་གནང་ཕྱོགས་སྐོར་རེད། ལྷག་པར་དུ་རྒྱ་ནག་མི་མང་གི་ཐོག་ལ་ཡ་ཨ་ནི་འབྲེལ་བ་གནང་ཕྱོགས་སྐོར་རེད། ང་ཚོ་འདས་པའི་གི་ཉམས་མྱོང་དེ་ཚོ་གཞི་བཞག་གི་ཐོག་ནས་ད་ད་ལྟ་ག་རེ་བྱེད་དགོས་ཀྱི་འདུག་ཟེར་ལབ་དེ་འདྲའི་དངོས་གནས་བསམ་ཚུལ་མང་པོ་ཞིག་བསྡུ་རུབ་ཅིག་སླེབས་བསྡད་དུས་སྐབས་ལ་ང་ཚོ་དངོས་གནས་ཅིག་ལག་ལེན་བསྟར་ཕྱོགས་ཀྱི་ཐོག་ལ་ཡིན་ནའི་ཨ་ནི་ཅིག་ཕྱི་གསལ་ནང་གསལ་ཅིག་ང་ཚོའི་གི་མི་རེ་ངོ་རེ་ནས་སོ་སོ་ཐུབ་པའི་གི་འདི་ཅིག་ཐུབ་པའི་གི་ཨ་ནི་ཅིག་གནད་དོན་མང་པོ་ཅིག་གསལ་པོ་ཆགས་སོང་བསམ་པའི་གི་དེ་འདྲའི་གི་ཅིག་འདུག་སེ། ད་རང་སྔ་དྲོ་ང་ཚོ་ད་ད་ལྟ་ཅིག་བོད་དོན་དྲིལ་བསྒྲགས་ལྷག་པར་དུ་དེ་རིང་ང་ཚོ་འདི་རེད། ལྷག་པར་དུ་བཙན་བྱོལ་གཞུང་གི་ཨ་ནི་ཅིག་ཕྱག་ལས་གནང་ཕྱོགས་སྐོར་ལ་ཡིན་ན་ག་རེ་ཡིན་པ་ཡིན་ན་དེ་ཚོ་ཨ་ནི་ཅིག་གཞུང་གི་ད་ལྟ་བཙན་བྱོལ་བོད་གཞུང་གི་ད་ལྟ་བར་ལ་ཡང་དངོས་གནས་ཅིག་ཁ་ཡོད་ལག་ཡོད་ཀྱི་ཨ་ནི་ཅིག་བོད་དོན་དྲིལ་བསྒྲགས་རེད། ལྷག་པར་དུ་ང་ཚོ་ཕྱི་དྲིལ་བཙན་བྱོལ་བོད་གཞུང་གི་ཕྱི་དྲིལ་ལས་ཁུངས་ཀྱི་འོག་ནས་ཡིན་པ་ཡིན་ནའི། ད་ད་ལྟ་ཅིག་རྒྱ་ནག་གཞུང་ལ་ཡང་ལན་འདེབས་འདུ་འཛོམས་དང་ཨ་ནི་ཅིག་ ད་white paper འདི་ཚོ་ལ་ཅིག་ལན་འདེབས་དངོས་གནས་དུས་ཐོག་ཅིག་རྒྱབ་བཞག་ཡོད་རེད། དེ་ཚོ་ཅིག་ཧ་ལས་པའི་གི་འདི་འདྲའི་ཅིག་ཡག་པོ་ཅིག་བྱུང་བཞག་ཡོད་རེད། དེ་བྱུང་བའི་རྐྱེན་གྱིས་རྒྱ་ནག་གཞུང་གིས་ག་དུས་ཡིན་ནའི་ཨ་ནི་ཅིག་ད་འཁྱོག་བཤད་ཁོ་ནའི་གི་ཐོག་ལ་ཡ་ཅིག་ཡང་བསྐྱར་འདི་ཅིག་སྟོན་དགོས་རེད། དེ་ཚོ་ང་ཚོས་ཀྱིས་ད་ལན་འདེབས་ཐུབ་པའི་གི་ཨ་ནི་ཅིག་ད་འབྲས་བུ་རེད་འདི་འདྲ་བསམ་གྱི་ཡོད་རེད་བ། ད་ད་ལྟ་འདི་ལས་ལྷག་ཙམ་ཅིག་ང་ཚོས་ད་ཉམས་མྱོང་མང་པོ་ཅིག་བསགས་བསྡད་ཡོད་དུས་གང་ལ་ང་ཚོས་ཀྱིས་ད་འབྲེལ་བ་བྱེད་ཕྱོགས་མི་རེ་ངོ་རེ་ནས་ལྷག་པར་དུ་ཅིག་མང་པོ་ཅིག་ཐ་ན་ལྷག་པར་དུ་རྒྱ་ནག་མི་མང་ལ་འབྲེལ་བ་འདིའི་ནང་ནས་ང་ཚོས་ཀྱིས་ད་སྤྱི་ཡོངས་ཀྱི་བཀའ་མོལ་མང་ཆེ་དེ་ག་རེ་སླེབས་ཀྱི་འདུག་ཟེར་ན་ང་ཚོས་ཀྱིས་ད་ང་ཚོའི་ནོར་བུ་དང་མ་སོང་ནས་གླེང་དགོས་ས་དེ་རྒྱ་ནག་གཞུང་རེད། རྒྱ་ནག་མི་མང་གི་ཨ་ནི་ལྷག་པར་དུ་བོད་ཀྱི་རྩ་དོན་འདི་ཤེས་དགོས་ཡ་ཅིག་ཡིན་དུས་གང་ལ་དེ་ཚོའི་གི་ཐོག་ལ་ང་ཚོའི་གི་ངོས་ནས་ག་རེ་དགོས་ཀྱི་འདུག་ཟེར་ན་འདིའི་ཐོག་ལ་ཤུགས་ཆེན་པོ་ཅིག་སླེབས་འདུག་ཡོད། སོ་སོ་ཡིན་ནའི་ཨ་ནི་འདོད་པ་ཚིམ་པ་ཅིག་བྱུང་སོང་བསམ་གྱི་འདུག་དེ་ཅིག་བྱས། ད་ད་ནི་རྒྱ་ནག་མི་མང་ཡང་ང་ཚོའི་གལ་ཆེ་ཤོས་དེ་ག་རེ་འདུག་ཟེར་ཤེས་ཡོན་རེད། ཤེས་ཡོན་དེ་གལ་ཆེན་པོ་རེད། ང་ཚོས་ཤེས་ཡོན་གྱི་ཐོག་ནས་རྩོད་ལེན་བྱེད་དགོས་རེད། དེ་ཅིག་དེའི་སྒང་ལ་ཡང་མི་འབོར་འཕེལ་རྒྱས་དེ་ཞེ་པོ་ཅིག་ང་ཚོས་ད་ཉམས་ཆག་ཅིག་འགྲོ་གི་ཡོད་དུས་གང་ལ་དངོས་གནས་ད་དེ་མཐུན་རྐྱེན་དང་འབྲེལ་བ་ཤུགས་ཆེན་པོ་ཅིག་ཆགས་བསྡད་ཡོད་དུས་དེ་ཚོ་མཐུན་རྐྱེན་དེ་ཚོ་ནི་ད་མི་འབོར་འཕེལ་རྒྱས་ཀྱི་ཐོག་ལ་ཡིན་ནའི་མཐུན་རྐྱེན་བསྐྲུན་དགོས་དེ་གཞུང་གིས་ལྷག་པར་དུ་ཅིག་དོ་སྣང་གནང་དགོས་ཀྱི་ཞེས་བྱས་འདི་ཐོག་ལ་ཡང་ཨ་ནི་ཅིག་བསམ་ཚུལ་མང་པོ་སླེབས་བསྡད་ཀྱི་འདུག་སོ་སོ་ཡིན་ནའི་ཡིད་ཚིམ་པ་ཅིག་བྱུང་སོང་ཟེར་བསམ་གྱི་འདུག་གཞོན་ནུ་ཚོགས་གཙོ་ཚེ་རིང་མཆོག་ད་ལྟ་དེ་ལ་བོད་དོན་དྲིལ་བསྒྲགས་ར་དེ་ནང་བཞིན་ཁ་ཐོར་བོད་མི་གནས་སྟངས་སྐོར་དེ་ལ་ཅིག་ཚོགས་བསྡད་ཀྱི་དང་ད་ལྟ་ཚོགས་ཞུགས་ཀྱི་ཚོགས་བསྡད་ཀྱི་དང་ད་བར་ལ་ཅིག་གྲོས་བསྡུར་འདྲ་གནད་འགག་ཅིག་ནང་ག་རེ་བྱུང་སོང་དེ་དང་ངོ་སྤྲོད་མདོར་བསྡུས་ཅིག་གནང་ན་ཞུ་ཡི་ཡིན། ལགས་རེད། ད་ད་ལྟ་ཞོགས་ཀས་ཀྱི་ཚོགས་ཐེངས་འདི་ད་ལྟ་བོད་དོན་དྲིལ་བསྒྲགས་སྒང་ལ་གཅིག་པུ་རེད། ད་ལྟ་རྒྱ་བལ་འབྲུག་གསུམ་ཕུད་པའི་གི་ཁ་ཐོར་བོད་མི་སྐོར་ཟེར་དེ་ནང་དུ་རྗེས་ལ་ཡ་བྱས་བྱས་པ་རེད། དེ་འདི་ད་རེས་ད་ལྟ་ཚོགས་ཐེངས་ཀྱི་ད་ལྟ་ཞོགས་ཀས་ནང་ལོགས་ལ་ཡ་ད་ཅིག་དགོངས་འཆར་མང་པོ་ཞིག་སླེབས་བསྡད་ཀྱི་འདུག་ད་དེ་དུས་ཅིག་ག་རེ་ཟེར་དགོས་རེད། གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ཅིག་ག་རེ་ཟེར་དགོས་རེད། ད་ད་རེས་ད་ལྟ་བརྗོད་གཞི་དང་འབྲེལ་བའི་ཐོག་ནས་ཡ་དགོངས་ཚུལ་ཞུ་ཡས་དེ་ཁག་གསུམ་ཅིག་ཆགས་བསྡད་ཤག་དེ་ནང་ལོགས་ལ་ཡ་ད་ཅིག་བོད་རང་བཙན་ཁུངས་སྐྱེལ་དེ་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྒྱལ་སྤྱིའི་ནང་ལོགས་ལ་ཡ་ཕྱིར་བསྒྲགས་བྱེད་དགོས་ཀྱི་འདུག་ཅེས་གཅིག་རེད། ད་ག་ནང་བཞིན་གྱི་བོད་ནང་ལོགས་ལ་ཡ་རྒྱ་ནག་གཞུང་གིས་ད་བོད་རྒྱལ་ཁབ་དང་བོད་མི་རིགས་རྩ་མེད་བཟོ་ཡས་ཀྱི་སྲིད་བྱུས་མང་དག་ཅིག་ཡོད་རེད། འདི་ནང་ལོགས་ལ་ཡ་ད་ཅིག་རྒྱལ་གཅེས་ཆོས་གཅེས་ཀྱི་ལས་འགུལ་རྡུང་རྡེག་ཚ་ནན་གྱི་ལས་འགུལ་ཟེར་ཡ་ད་མང་པོ་ཅིག་འདི་གས་འདི་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྒྱལ་སྤྱིའི་ནང་ལོགས་ལ་ཡ་དྲིལ་བསྒྲགས་བྱས་རེད། འདི་གས་འདི་སྒང་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་ཡ་ད་ལྟ་བསམ་ཚུལ་འདི་དེ་འདྲས་ཕུལ་བཞག་ཡོད། ད་ག་ནང་བཞིན་གྱི་ཚོགས་བཅར་བ་གཞན་པ་ཚོའི་ངོས་ནས་ཡིན་ནའི་ད་ཅིག་ག་རེ་ཟེར་དགོས་རེད། རྒྱལ་སྤྱིའི་ནང་ལོགས་ལ་ཡ་ད་ཅིག་དྲིལ་བསྒྲགས་ཟེར་དེ་ད་ང་ཚོ་འཐབ་རྩོད་ཀྱི་དངོས་གནས་ཅིག་དགོས་མཁོ་ཆེ་ཤོས་དང་ཨ་ནི་ཅིག་འདི་ནང་ལོགས་ལ་ཡ་ཨ་ནི་ཚང་མས་ཀྱི་ཅིག་ཐུགས་སྣང་གནང་བྱས་ཐུགས་སྣང་གཅིག་པུ་མ་རེད། དངོས་སུ་ཅིག་ད་ལག་བསྟར་འདྲ་མིན་གྱི་བརྒྱུད་ནས་ཡ་ད་ལག་བསྟར་བྱེད་དགོས་ཀྱི་རེད་ཟེར་བྱས་དེ་འདྲས་ཅིག་དགོངས་འཆར་མང་པོ་ཅིག་ཕེབས་སོང་། ཨ་ནི་ད་ཅིག་འདི་དང་མཉམ་དུ་ལ་ཡ་ད་ལྟ་ཞུས་པ་ཡིན་ན་ད་ཅིག་ག་རེ་ཟེར་དགོས་རེད། ད་ལྟ་ཚོགས་ཆུང་ནང་ལོགས་ལ་ཡ་ད་ལྟ་ཁག་ཅིག་གིས་ད་ལྟ་ཅིག་ག་རེ་ཟེར་དགོས་རེད། ད་ཅིག་སྒེར་གྱི་བསམ་ཚུལ་གསུང་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་ད་དེ་ལ་ཡ་ཅིག་སོ་སོའི་ངོས་ནས་ད་ཅིག་གསལ་བཤད་ཞུས་པ་ཡིན། དེ་རེད་དེ་ཅིག་ཚང་མ་ཨ་ནི་ཅིག་སྐུ་ཚབ་བྱས་ཅིག་ཕེབས་བསྡད་ཡོད་རེད། དེ་དུས་སྐབས་ལ་ཡ་ཨ་ནི་སྐུ་ཚབ་ཡིན་པའི་ཆ་ནས་ཡ་མི་མང་གི་བསམ་ཚུལ་བསྣམས་ཕེབས་བྱས་མི་མང་གི་བསམ་ཚུལ་དེ་བཀྱག་དགོས་གལ་ཆེན་པོ་རེད་ཟེར་ཅིག་ཞུས་པ་ཡིན། ལགས་སོ།